དེ་གི་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན་ར། དེ་ང་ཚོ་གི་སངས་རྒྱས་ཀྱི་བསྟན་པ་དར་ཡ་ཆེད་དུ་ལ་ཨ་ནི་མཚོན་རྟགས་རེད། སངས་རྒྱས་ཀྱི་བསྟན་པ་དར་བའི་ཆེད་དུ། དེ་གི་རི་དྭགས་ཕོ་ཡིན་གྱི་རེད་ར། རི་དྭགས་ཕོ་ད་རེད། དེ་ལ་རྭ་ཅོ་འདུག་རྭ་ཅོ། ཨ་ནི་དེ་རི་དྭགས་མོ་ཡིན་གྱི་རེད། དེ་ལ་རྭ་ཅོ་མི་འདུག་ར། དེ་ཀིའུཊ། ཝེ་རི་ཀིའུཊ་འདུག་ཅེས་ཤ་ཚ་ལ། བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ཡིན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡིད་འོང་ཡིན། དེ་རིང་གི་ངའི་བརྙན་ཐུང་དེ་ང་ཚོ་བཙུན་དགོན་དགེ་ལྡན་ཆོས་གླིང་གི་འདུ་ཁང་དེ་རྒྱ་ཆེན་པོ་བཞེངས་ནས་བཞེངས་བཞིན་པ་རེད། ཡིན་དུས་སྐབས་ལ་ད་ལྟ་ང་ཚོ་གུང་སེང་ལ་ཕྱིན་ཚར་བའི་རྗེས་ནས་ཨ་ནི་ང་ཚོ་གི་འདུ་ཁང་དེ་ག་ཚོད་བཞེངས་ཚར་ཤག་འོ་དེ་ཐོག་ལ་བརྙན་ཐུང་ཅིག་བཟོ་ཡ་ཡིན། དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡིན་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་ཀྱི་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ལྟ་བུ་ཆེ་འགོ་བཙུགས་པ་ཡིན་ན་ད་ང་ཚོ་གི་ད་དགོན་པའི་ཁ་བྱང་དང་དེ་དགོན་པའི་ཁ་བྱང་རེད། ད་དེ་དགོན་པའི་ཁ་བྱང་བྱས་ར། ཨ་ནི་དེ་ནས་བྱས་ན་ཡ་དེ་དང་ཁ་སང་ཁ་ཉིན་ནས་ང་ཚོའི་གུང་སེང་མ་ཕྱིན་སྔོན་ནས་བཞེངས་ཚར་ཡོད་རེད། ད་འདུག་སེ་བྱས་ནས་གཟིགས་ན་ད་སྒང་ལ་དེ་འདྲའི་བཞེངས་ཚར་ཡོད་རེད། ད་དེ་ལ་རྒྱལ་མཚན་དང་ཨ་ནི་དེ་ནས་ཆ་ཚང་བྱས་ཕ་གི་ལ་རྒྱལ་མཚན་ཅིག་བཞེངས་ཡོད་རེད། ང་ཡང་ད་ལྟ་ང་ཚོ་གུང་སེང་ཕྱིན་ཚར་བའི་རྗེས་ནས་འདུ་ཁང་ནང་ལ་ཕྱིན་མེད། གང་ཞེ་ན་ང་ཚོ་རྒྱུགས་སྤྲོད་དང་དེ་འདྲའི་སྦྱངས་བསྡད་ཡོད། ཨ་ནི་རྒྱུགས་སྤྲོད་དེ་ག་མང་པོ་ད་ཕུལ་ཡ་ཡོད་མ་རེད། ཡིན་ནའི་ད་ང་ཚོ་དེ་རིང་རྒྱུགས་སྤྲོད་ཚར་སོང་། ད་ང་ཚོ་དེ་ནས་ཡར་འགྲོ་དགོས་ར། ད་འདི་ནས་ཡར་ཕྱིན་ན་ང་ཚོ་ཡི་ད་འདུ་ཁང་འགྲམ་ལ་སླེབས་སོང་། འདུ་ཁང་གི་སྒོ་ཕ་གི་ད་རྒྱ་སྒོ་འགྲམ་ལ་སླེབས་ཡོད་རེད། དེ་དེའི་རྒྱལ་མཚན་བྱ། འདི་ནས་ཡར་འདི་ནས་ཞིག་མཐོང་གི་འདུག་ད་གཟིགས་དང་། ད་ང་ཚོ་ག་པར་འགྲོ་རེད། འདུ་ཁང་ནང་ལ་འགྲོ་རེད། ད་འདུ་ཁང་ནང་ལ་ག་ཚོད་བཞེངས་ཚར་ཤག་སྟོན་དགོས་ར། ང་རང་ཡང་དེ་རིང་དང་པོ་འགྲོ་གི་ཡོད། གུང་སེང་སླེབས་ཚར་བ་ཅན་འདི་ནས་མ་ཤེས། ཨ་ནི་ཁ་སང་ཐ་མ་ཅིག་སྒེའུ་ཁུང་ནས་ལྟ་ཡིན་ར། ད་འདི་ནས་མ་ཤེས་ཐེངས་གཅིག་ལྟ་ཡིན་ར། ད་ང་ཚོ་འགྲོ་གོ། དང་པོ་ང་ཚོ་གི་འདུ་ཁང་གི་དེ་འདུ་ཁང་དེ་ལ་དེ་འདྲ་བཞེངས་ཚར་ཡོད་རེད། ད། འདུ་ཁང་གི་སྒོ་གསུམ་ཐམ་པ་ཡོད་ར། ད་ང་ཚོ་ནང་ལ་ད། ད་དེ་ཚོ་དེ་འདྲ་བཞེངས་ཚར་ཤག་ཨ་ནི་དེ་ནས་ནང་ལ་ཕྱིན་པ་ཡིན་ན། ད་ང་ཚོ་གི་དེ་འདུ་ཁང་གི་ད་ཞལ་ལག་ཆ་ཚང་ཅིག་ཡག་པོ་བྱས་ནས་བཞེངས་ཚར་ཡོད་རེད། ད། བཞེངས་ཚར་འདུག་ད་དམིགས་བསལ་གྱི་ག་རེ་བཞེངས་ཚར་ཡོད་རེད་ལབ་ན། ད་དེ་ལ་ཤམ་བུ་དཔེ་ཡག་པོ་སྙིང་རྗེ་པོ་མཐོང་གི་འདུག་དེ་དེ་ཨ་ནི་ཤམ་བུ་འདི་ད་དཔེ་ཡག་པོ་བཞེངས་ཚར་ཤག་དེ་ཆ་ཚང་ལ་ཨ་ནི་སྒང་ལ་དེ་འདྲ་མཐོང་གི་ཡོད་རེད་ད། རླུང་འཁོར་དང་གློག་བྱས། གློག་དེ་ཡང་ཆེ་ཡ་དེ་ལ་བྱས། ཆེ་ཡ་དེ་ནི་བཟོས་ཡོད་རེད། ཨ་ནི་ད་ལྟ་དེ་ལ་AC། AC མཐོང་གི་འདུག AC་གར་ཤག་ང་ཚོ་AC་དེ་དགོས་ཡ་ག་དུས་དགོས་ཀྱི་འདུག་ལབ་ན་ར། གནམ་གཤིས་གྲང་མོ་སྐབས་སུ་དགོས་ཀྱི་འདུག་ར། གནམ་གཤིས་གྲང་མོ་སྐབས་དུ་ཡོད། གྲང་མོ་ཡོད་རེད། ད་ཆེན་པོ་འདུག་འདི་ག་སོ། ད་གྲང་མོ་ཡོད་ཀྱི་རེད་བསམ་གྱི་འདུག་AC་གཅིག་མ་རེད་ད། གཉིས་ཐམ་པ་གར་ཤག་གཉིས་མ་ཚད་གསུམ་གར་ཤག་ཕ་གི་གསུམ་བཞི་ཐམ་པ་གར་ཤག་AC་བཞི་ཐམ་པ། ཨ་ནི་དེ་ནི་ཡང་ད་ང་ཚོ་གི་དང་པོ་དེ་སྟོན་དགོས་ར། ད་དེ་ལ། ཨ་ནི། དེ་ལ་ག་ནས་ཡག་པོ་བཞེངས་ཤག་ད། སྙིང་རྗེ་པོ་བཞེངས་ཤག་དཀོན་མཆོག་མཁྱེན་ད། ད་དེ་ལ་སངས་རྒྱས་ཀྱི་སྐུ་འདྲ་སྐུ་ཡི་ཨ་ནི་སྐུ་པར་བཞེངས་འདུག་འདི་དེ་ལ་ད། མ་གཞི་རྣམ་པ་ཚོ་མཁྱེན་གྱི་སྔོན་མ་རྒན་ལགས་ཀྱིས་འདི་ལ་ཆ་ཚང་གི་འགྲེལ་བཤད་གནང་ཡོད་རེད། ཡིན་དུས་སྐབས་ལ་ད། ད་ཆ་ཚང་བཞེངས་ཚར་ཡོད་རེད་ད། དེ་ནས་ཡར་མཐོང་དུས་སྐབས་སུ་དེ་ནས་མཐོང་གི་འདུག་ད། འདུག་སེ་ར་དེ་ནས་མཐོང་གི་འདུག་ཨ་ནི་དཔེ་སྙིང་རྗེ་པོ་མཐོང་གི་འདུག་ད་དེ་ལ། ཨ་ནི་སྒང་ལ་ད་འགྱིག་ཤོག་ཡ་ཤ་ཨོ་ཤ་ད་སྒང་ལ་ད་གློག་ད། ང་ཚོ་གི་ཡོད་ན་མེད་ན་ག་རེ་རེད། མཆོད་བཤམས་འདུག་མཆོད་བཤམས་དང་ཨ་ནི་ད། མཆོད་བཤམས་ནང་ལ་མཆོད་བཞག་གི་ར་སྐུ་འདྲ་བཞག་གི་ར་དེ་ཆ་ཚང་ཅིག་སྟོན་དགོས་ར། དངོས་གནས་དཔེ་ཡག་པོ་བཞེངས་ཤག་ར། ད་ང་ཚོ་ད་གཙོ་བོ་དེ་ག་རེ་མཆོད་བཤམས་དང་ཨ་ནི་སྐུ་བཞག་ས་དེ། འདི་ཨ་ནི་བཞེངས་དཔེ་ཡག་པོ་བཞེངས་ཤག་ད་སྟོན་དགོས་ར། ད་འདི་ལ་ང་ཚོ་གི་མཆོད་བཤམས། ད་དེ་མཆོད་བཤམས་བཞེངས་ཚར་འགྲོ་འདུག་ད་ལྟ་སྒོ་དང་དེ་འདྲའི་བཞེངས་ཚར་ཡོད་མ་རེད་ད་ལྟ། ཨ་ནི་འདི་འོག་དེ་འོག་གི་ཆ་ཚང་ཅིག་བཞེངས་ཚར་ཤག་ད་ལྟ། ད་ལྟ་འོག་གི་དེ། འོག་ལ་ང་ཚོ་གི་ད་འདྲ་མི་འདྲ། ད་ཅ་ལག་ཡོད་ར་མཆོད་བཤམས་ལ་ག་རེ་དགོས་རྒྱུ་དེ་དེ། དེ་དེ་ང་ཚོ་གི་སངས་རྒྱས་ཀྱི་སྐུ། སངས་རྒྱས་ཀྱི་སྐུ་དེ་ལ་བཞག་ཡོད་རེད། ཨ་ནི་ད། དེ་ལ་ཡང་ཨ་ནི་སྐུ་འདྲ་ཅིག་ཡོད་རེད། ད། འོ་དེ་འདྲ་རེད། ད་ང་ཚོ་གི་འདུ་ཁང་ནང་ལ་བྱས་ན། མ་གཟིགས་པ་ཡིན་ན་ད་དེ་འདྲ་ཡོད་རེད་ཆེན་པོ། འདུ་ཁང་། ང་ཚོ་འདི་ར་འདུ་ཁང་འདི་ག་དུས་མཛད་སྒོ་སྒོ་ཕྱེ་གི་རེད་ཞུ་བ་ཡིན་ན། ད་ག་མཛད་སྒོ་ལབ་ར། ད་འདུ་ཁང་གི་ད་ག་དུས་སྒོ་ཕྱེ་རེད་ཞུ་བ་ཡིན་ན། ང་ཚོ་ལོ་གསར་ཚེས་པ་དང་པོ་ལ་སྒོ་ཕྱེ་རེད་གསུངས་སོང་བ་རྒན་ལགས་ཀྱིས། ཨ་ནི་ད་འདི་ལ། ཆེན་པོ། ཆེན་པོ་ད་ཝ། ད་ང་ཚོ་འདུ་ཁང་སྒོ་ནས་ཡ་ད་དེ་ནས་ཡ་ལྟ་གི་ར། རི་ཡག་པོ་མཐོང་གི་འདུག་ད་སྟོན་དགོས་ར། རྣམ་པ་ཚོ་ཚང་མ་ལ་སྟོན་དགོས། ང་ཚོ་འདི་ནས་རི་ག་ནས་མཐོང་གི་འདུག་ད། ཝའོ། རི་ད་རི་ག་འདྲ་ཡག་པོ་མཐོང་གི་འདུག་ཁོར་ཡུག་ང་ཚོ་འདུ་ཁང་འགྲམ་སྒང་ལ་འགྲོ་དུས་སྐབས་སུ་ཡང་དཔེ་སྐད་ཚ་པོ་འདུག་ར། གང་ཞིག་ང་ཚོ་ཁྱིམ་མཚེས་གང་མ་བྱས་པ་འོ་འདི་གི་ཡ་ཁང་པ་བཟོ་བསྡད་ཤག་ཙར་དཔེ་མང་དགོས་འདུག་ད་དགོང་དག་མེད་པ་ཤ་ཡིན་ད། ཨ་ནི་ང་ཚོ་འདི་ན་འགྲོ་དུས་འདུ་ཁང་སྒང་ལ་ཨ་ནི་བསྟན་དགོས། ང་ཚོ་ག་ཚོད་བཞེངས་ཚར་ཤག་དེ་ནས་ཡ་ཡག་པོ་མཐོང་མི་འདུག་ར། གང་ནས་འགྲོ་འོ་དེ་ཡག་པོ་མཐོང་གི་རེད། དང་པོ་སྐོར་ར་ཞིག་འགྲོ་དགོས་ར་དང་པོ། ད་སྒང་ལ་ཁང་པ་བཟོ་བསྡད་ཤག་ད་དེ་ཆ་ཚང་བཞེངས་ཚར་ཡོད་རེད། ཁ་སང་ཁ་ཉིན་མ་འདི་བཞེངས་ཡོད་མ་རེད་ར། འདི་ད་འདི་ད་ག་ར་ག་འདྲ་རེད་ཤག་ཨོ་སྒོ་ཕྱེ་ཡོད་ན། ཨོ། ཅ་ལག་ཅ་ལག་བཞག་ཤག་འདི་ནང་ལ་དཔེ་མང་པོ་ཅ་ལག་བཞག་འདུག་ར། བཞག་ཤག་ད། སྐད་དཔེ་མང་པོ་འུ་ཐུག་ཙར་ལ། དེ་གིས་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན་ར། དེ་དེ་ང་ཚོ་གི་སངས་རྒྱས་ཀྱི་བསྟན་པ་དར་ཡ་ཆེད་དུ་ལ་ཨ་ནི་མཚོན་རྟགས་རེད། སངས་རྒྱས་ཀྱི་བསྟན་པ་དར་བའི་ཆེད་དུ་ཨ་ནི་མཚོན་རྟགས་དེ་ཆེད་དུ་དེ་བཞེངས་ཡོད་རེད། འདི་ནང་སྟོང་པ་འདི། ཨོ་ཧོ། ད། དེ་ནས་བཞེངས་ཡོད་རེད། དེ་ལ་གཅིག་སྔོན་མ། སྔོན་མ་བྱས་ན་ར། སྔོན་མ་གཉིས་མ་ཞིག་ཡོད་མ་བསམ་སོང་། ད་ལྟ་བཞི་བཞེངས་ཤག་ར། ད་ང་ཚོ་ད་ལྟ། དེ་ལ་གཅིག་ཨ་ནི། དེ་ཆ་ཚང་བཞེངས་ཚར་ཤག་ད་ལྟ། ཨ་ནི། དེ་ལ་ང་ཚོ་གི་ཨ་ནི་དེ་ཡོད་རེད། AC ལ་ཅིག་གར་འདུག་ད་ང་ཚོ་སྒང་ནས་ལྟ་ན་ཨ་ནི་དགོན་པ་དེ་ནས་མཐོང་གི་ཡོད་རེད། ཨ་ནི་དེ་ལ་རྒྱལ་མཚན་ཅིག་བཞེངས་ཡོད་རེད། ད་དེ་ལ་རྒྱལ་མཚན་ཅིག་བཞེངས་འདུག་ཨ། ཨ་ནི་དེ་ནས་ཡར་ཕྱིན་ན། དེ་དེ་རི་དྭགས་གཉིས། རི་དྭགས་གཉིས་བཞག་ཡོད་རེད། དེ་སྒང་ལ་ཨ་ནི་དེ་དེ་ག་རེ་རེད། ང་ཚོ་གི་ཆོས་ཀྱི་འཁོར་ལོ། དེ་ང་ཚོ་གི་ག་རེ་མཚོན་གྱི་ཡོད་རེད་ལབ་ན། ཆོས་ཀྱི་འཁོར་ལོ། དེ་དེ་ང་ཚོ་སངས་རྒྱས་ཀྱི་འཁོར་ལོ་ཡ། ཆོས་ཀྱི་འཁོར་ལོ། འོ་དེ་རེད། ཆོས་མཚོན་གྱི་ཡོད་རེད། ཆོས་ཀྱི་འཁོར་ལོ་མཚོན་གྱི་ཡོད་རེད། ཨ་ནི་ད་ང་ཚོ་ཆོས་ཀྱི་འཁོར་ལོ་ཡི་ད་ཆོས་ལ་ཡག་པོ་ཉན་མཁན་གྱི་དཔེ་མཚོན་ཡ་དེ་ད་སུ་ལ་བཞག་གི་རེད། རི་དྭགས་དེ་ཚོ་ཡ། ཨ་ནི་རི་དྭགས་དེ་ཚོ་ག་རེ་བྱས་ཡོད་རེད། འདི་དེ་སངས་རྒྱས་ཀྱི་བཀའ་ཡི་གསུང་བཀའ་ཆོས་ཀྱི་འཁོར་ལོ་མཚོན་པ་བྱས། ཨ་ནི་འདི་དེ་སངས་རྒྱས་ཀྱི་བཀའ་འདི་ལ་དཔེ་ཡག་པོ་ཉན་ཡ་བྱས། དཔེར་ན་རི་དྭགས་དེ་ཚོ་དགྲ་ལ་དཔེ་ཡག་པོ་ཆགས་ནས་དཔེ་ཡག་པོ་ཉན་གྱི་འདུག་དེ་ནང་བཞིན་ཨ་ནི་ང་ཚོ་གི་ཨ་ནི་རི་དྭགས་དེ་དཔེ་བཞག་ཡོད་རེད། དེ་འདྲ་བོ་ང་རང་ཚོ་ཡང་སངས་རྒྱས་ཀྱི་བཀའ་དེ་དེ་འདྲ་བོ་ཉན་གྱི་ཡོད་པ། ཨ་ནི་འདི་བཞག་ཡོད་རེད་ད། དེ་དེ་ལ། དེ་གི་རི་དྭགས་ཕོ་ཡིན་གྱི་རེད་ར། རི་དྭགས་ཕོ་ད་རེད་དེ་ལ། རྭ་ཅོ་འདུག་རྭ་ཅོ། ཨ་ནི་དེ་དེ་རི་དྭགས་མོ་ཡིན་གྱི་རེད། དེ་ལ་རྭ་ཅོ་མི་འདུག་ར། དེ། ཀིའུཊ། དཔེ་ཀིའུཊ་འདུག་དེ་ཤ་ཚ་བ་ལ། དེ་ཤ་ཚ་བོ་འདུག་ད། དེ་ཤ་ཚ་བོ་འདུག་དེ་ཤ་ཚ་བོ་ཚ་བོ་འདུག་ད། རི་དྭགས་ཀྱི་གཅིག་མ་ཤེས་མ་རེད། རྒྱལ་མཚན་གཅིག་འདུག་ཨ་ད། ཚང་མ་རྒན་ལགས་རྣམ་པ་དང་མཁན་རིན་པོ་ཆེ་ལ། ཨ་ནི་ཁོང་གི་ག་རེ་ཟེར་ཤག་རེད། གཟིམ་ཤག་འདི་ལ་ཅིག་ག་ཡོད་རེད་ད།